སྙི་མོ་ནས་པུ་ར་མིག་སི་བྱས་ནས་ནི་ཁོ་ཡི་ང་བཏང་གི་རེད། ཨ་ནི་གཞས་ཡིན་གཅིག་མིན་གཅིག་ཉན་ཡ་ལ་ར་ལ། གཞས་ཚིག་ན། མི་དེ་འདྲ་ང་ཡི་ལོབ་སི་ཊོ་རི་བཤད་ལེགས་འདུག་ར། ཨ་མ་ལོབ་སི་ཊོ་རི་བཤད་ན་ད་ཡོད་ཡོད་ར་ལ། ངས་འདིར་དགའ་བོ་འདིར་ད། མཚན་གྱི་མཚན་ལ་དོགས་པ་བཏང་ཐུབ་པ་ཡོང་ཡ་ཟང་ཟིང་ཅི་ཡོད་མ་རེད་ད། ཁ་ཚུམ་ཚུམ་ར། སྙིང་རྗེ། འདི་ཅི་ཡོད་མ་རེད། ང་སྐྱེམ་ས་ཐག་རིང་པོ་མ་ནི་མ་རེད་ད། མོ་སྐྱེམ་ས་ཡི་རྩེ་འདུག་ཁོ་ནི་ཁོ་ཡ་སིམ་པལ་འགྲོ་གཅིག་རེད་ད། ཉམ་ཆུང་འགྲོ་ད། ང་ནི་ང་ཡ་ཉམ་ཆུང་འགྲོ་ཡོད་ར་ཡ། ཨ་ནི་ཡ་ཕོན་ནང་ལ་སྐད་ཆ་ཞིག་འགྲོ་ཞུ་ཤག་ཅིག་མ་ཤེས་ར། ཐུག་ཐུག་ཞིག་ར་མེད་རོགས་ལ་ནི་ཨེ་ཡེ་ཅོར། སྒོར་མ་པུ་ཁྲག་ཤ་དང་པོ་པུ་ཁྲག་ཁྲག་ཨིན་ཏི་ཤིན་ཚོ་དོན་ཤིན་ན་ལ་ཤེར། རྔམ་སྐྲག་ཡོད་ཀྱི་ཟེར། ལིང་མར་བསམ་ནི། ལིང་མར་བསམ་ས། དང་པོ་ཡུམ་མེད་ལ་ར་བེད་རྔམ་སྐྲག་གི། ཤ་ད་ཤ་ད་ལེ། ཀོ་ལེ་གྷལ་ལ་ད་ཨིད་ལི་ཅིག་ཟ། མོ་ཨིད་ལི་སེབ་རེཊ་རེད། ངའི་ཌིབ་ཨིད་ལི་དེ། ཨིད་ལི་གོ་ནས་ཨིད་ལི་གོ་ད་ན་ར་ཨིད་ལི་ར་ངས་ཨ་ཅེ་ང་ར་ཟ་རྒྱུ་ཅང་འོ་དེ་ཤི་མ་སུ་ཅེ་ནི། ཁྱེད་རང་ཟ་རྒྱུ་ཞིམ་ཤོས་རོ། ཨིད་ལི་ལ་ལ་ཕིན། རོ། འོ་ནས་ཨིད་ལི་ཡག་པོ་ཟ་ཡོད་རེད་ད་མོ་རང་ར། གོ་ད་ན་ར་ཨིད་ལི་ད་རྗེས་མ་ཨིད་ལི་བཙོང་ཡ་ཞིག་ད་ཡག་པོ་བྱེད་ཟེར། ཨ་ཡ། ཡག་པོ་འདུག་ཨ་འདི་དེ། ཀོ་ལེ་གྷལ་ནས་བཟོ་སྟངས་ནི་ཀོ་ལེ་གྷལ་ལ་སྨན་ཁང་ཞིག་འགྲོ། ཨ་ནི་པར་དེ་ནི་བེ་ལེག་པོ་ཐོན་འགྲོ་ཡིན་སེ་མ་རེད། ཁ་སང་ལོ་ཏིས་རྒྱུ་དང་ཨ་ནི་ཁོ་ནི་ཅེག་ཨབ་བྱེད། ཤོད་ཤོད་ཤོད་ལོས་དང་། ཐག་རིང་པོ་འགྲོ་དང་ཨ་ལོ་དེ་ཡོད། ཐག་རིང་པོ་འགྲོ་དང་། ང་ནི་ཨིད་ལི་ཌིབ་ཞིམ་ཤོས་ཤིག་ཁ་ཚ་སི། སེ་རེ་རེ་དེ། དགུ་དེར་དེ། ཌོག་ཊར་ལས་མི་འདུག་ལེ། ཌོག་ཊར་ལས་མི་འདུག་ད། 10་དང་ཕྱེད་ཀ་ལ་ཟ་ད་11་ཕྱེད་ཀ་ལ་ཡིན་པས། 11་ཕྱེད་ཀ་ད་དེ་ནི་11་ཕྱེད་ཀ་ལ་ནི་12་དང་པོ། ཚེ་ཞོར་ཕར་སླེབས་བྱུང་ད་འགྲིག་ཅེས་གསུང་གི་རོ། ཞོར་ཕར་ཅེས་གསུང་གི་རོ། ཡ་ཡ་ར་ཚེ། དགུ་དེ་ད་དེ། དོན་གྱི་10་དེ་ཕྱེད་ཀ་ལ་ཟ་ད་ཡང་11་ཕྱེད་ཀ་ལ། ཨ་ཡ་སླེབས་མི་འདུག་ཌོག་ཊར། ཁྲག་བརྟག་དཔྱད་ཞིག་ལ་ཟ། སུ་བསྟན་ས་ཡིན་ད་ད་གློག་སྐོར་ཞིག་བརྒྱབ་ལ་ཟ། གློག་སྐོར་ཅིག་བརྒྱབ། ཁྲག་བརྟག་དཔྱད་བྱས་བཞག་ཡིན་པ། དུ་ས་ཉིན་རེད། 2 hours later. ཡ་ད་ད་ན་གཞི་ནས་ཚར་སོང་སྨན་ཁང་ལས་ཀ་ཚུར་ཚུར། ཚུར་དང་པོ་ཆར་ད། བབ་རེད། ང་ཚོ་མགྱོགས་པོ་ཤི་ཚར་གི་བསམ་ཚར་དེ་རེད། ཚུར་དང་པོ་ཆར་ད་འགོར་སོང་། དུ་བྱས་སྨན་ཁང་ཅེག་ཨབ་བྱས་བྱས་ནས་མགྱོགས་པོ་ཚར་ས་དེ་རེད་ཚར་ཡ་སོ། མགྱོགས་པོ་ཚར་ནམ་རྒྱུན་བརྩིས་ན། ཡག་པོ་བྱུང་ངེས་ཅི་ཅེག་ཨབ་བྱེད། ཨ་ནི་སྨན་རག་སོང་། སྨན་སྤྲད་སོང་ཆག་པ་ཞིག་ད། མོ་ལ་ཞེ་དྲག་མི་འདུག་ང་ཏིས་མང་འདུག་ང་ཞག་མ་10་སྨན་སྤྲད་སོང་། ཡ་ཡ་འདུག་ཞེ་དྲག་མ་སི་ཐོན་འདྲེ་ཡིན། མེ་སི་བེ་ལ་གུ་བི་ཐོན་འོང་ད། དེ་ཁོ་སྐད་ཤོར། ཤི་མ་ཤི་འགྲོ། ལས་བྱེད་མི་འགྱུར། ང་གཉིས་ང་རང་གཉིས་ཆ་ལ་འབྲི་དེབ་རེ་རེ་རག་སོང་། སྨན་ཁང་གི་ཅི། ཡ་འདུག་སྤྲོ་ད་དགོན་རྒྱུ་ཚ་པོ་འདུག་ཚ་བོ་ཚ་རྐྱང་ཟེར་དང་། ཨ་མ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 ་ཚིག་སྐད། ཡ་འདུག་ཞེས་ཚར་སོང་དང་སྨན་ཁང་བསྟན་ས་ཡིན་པ། སྨན་ཁང་ལ་འོ། འགོར་ར། འདི་ནི་མགྱོགས་པོ་འགྲོ་རེད་ནམ་རྒྱུན་ནས་འདི་ལ་མང་འགོར་འགོར། ད་ནི་མགྱོགས་པོ་འགྲོ་ཚར་སོང་། ཨ་ནི་ཕ་ད་ཐེག་ཆུ་གླེང་འགྲོ་ར་ཚེ་ཞི་བ་ལ་ཕ་འབྱོར་ར་ཤོག་ལ་ས་ཡ་ཁོ་ཡི། ད་པཎ་ཆེན་ཚོ་ཚོད་5་5་ཆགས་མི་ཤེས་ལིང་མ་ར། ལིང་མ་རེད། ཡིན་ནི་ཡག་པོ་བྱས་སྨན་ཁང་བསྟེན་བྱས་ཅེག་ཨབ་བྱས། ཌོག་ཊར་གྱིས་གློག་པར་དང་ཁྲག་ཅེག་ཅིག་འགྲོ་བྱེད་ཅེས་ས་ཡ་སྙིང་རྗེ་ལ་ར། ནོར་མལ་རེད་ཤག་ག་མི་འདུག་ར། ཡིན་ནི་ཌོག་ཊར་སྨན་སང་དྲག་འགྲོ་ར། བློ་ཡིན་བློ་རྒྱ་ར་ཡུན་རིང་པོ་འགྲོ་ར་ཡ། བློ་རྒྱུན་རིང་པོ་འགྲོ་རེད་ཡ། ང་རྒྱུན་རིང་པོ་འགྲོ་ས། སྨན་ཨ་མ་བསྟེན་ན་ཡག་མི་འདུག་ཅིག་རྒྱུན་རིང་པོ་བཞག་ན་ཡང་ཅིག་འདུག་ཨ། ཊི་བི་འདུག་ནང་བཞིན་དཔེ་ས། དེ་བཞིན་ཅེག་བྱེད་ག་སླེབས་ར། ཨ་ནི་ག་མི་འདུག་ཡིན་ནི། ཞག་མ་བཅུ་མེད་འདྲེས་སུ་དྲག་འགྲོ་རེད་ག་མི་འདུག་ལ་སོ། ཡག་པོ་བྱས་སྨན་ཁང་བསྟེན་ཚང་མ་ལས་ཀ་ཚར་སོང་། ཌོག་ཊར་ཁོ་རང་དཔེ་ཡག་པོ་རེད་ད། ང་ཚོ་དེ་དམིགས་བསལ་ཀོ་ལེ་ག་ལ་ང་སྔོན་མ་ང་ཚོ་དེ་ག་རང་བསྟེན་གྱི་ཡོད། ད་ལྟ་ཇ་ན་ནི་ལི་སྨན་ཁང་འགྲོ། དེ་ཌོག་ཊར་དེ་ཡག་པོ་རེད། སྔོན་མ་ཡིན་ན་ང་ཚོ་ཀརྨ་ཀི་རི་ལ་ར་ངའི་སྤུ་གུ་གསུམ་སྐྱེ་ས་གི་སྨན་ཁང་འབྱོར་ར། འོ་དེ་སྨན་ཁང་གི་ཌོག་ཊར་རེད། ཨ་ནི་དེ་རྗེས་ལ་ཁོ་རང་གི་དེ་ལ་ཨ་ནི་ཟུར་དུ་སྨན་ཁང་ལོགས་ཀ་ཟིན་སོང་ཡ། དེ་ལ་ང་ཚོས་མང་པོ་བསྟེན་ཡར་བྱུང་ར། ང་ཚོ་ར་ཨ་མ་དེ་ལོ་གསུམ་བཞི་སྔོན་ལ་ལོ་གསུམ་སྔོན་ལ་ཡིན་ར། ཁྱོད་འབྲིང་གོ་ན་རེད། ང་ ང་འབྲིང་གོ་སྔོན་མ་ཕ་རུ་ཅིག་འབྲིང་ བུ་མོ་གཅིག་གུན་གུ་ནས་ན་རེད། བུ་ཐེག་ཆོག་འབྲིང་གོ་ན་རེད། ར། གཅིག་རྫས་གཅིག་ལག་དར་ཁོ་རང་སྨན་ཁང་དེ་ལ་བསྟེན་པ། རེད། སྨན་ཁང་ཡོད་ཕན་པོ་འདུག་ད། རེད། སྔོན་མ་ན་དུས་ཚོད་ཅིག་ལ་གཞིས་ཆགས་ལ་འབྲིང་གོ་དང་ག་རེ། ཅི་ཀུན་གུ་ནི་ཡ། དང་ཊའི་ཕོ་ཊའི་ཕོ་ལས་རོ། དེ་ཚོ་ན་ཚ་དེ་ཞུ་ལེ་རེད། ང་ཚོ་ཀེམ་མི་གང་ཚ་འགྲོ་ནར་ཤུགས་ཆེན་པོ་རོ། ཨོ་འདི་སྐབས་སུ་རེད། ང་ཚོ་གང་ཚ་ཀྱང་དང་པོ་ང་ནར་རོ། ང་ན། འདི་སྨན་ཁང་ཉ། ཨ་མ་ཚ་བ་མ་ཆགས་ཆེ་རེད། འདི་རྗེས་ལ་ངས་ཡན་ང་དྲག་ག་ལ་མ་མོ་ནར། མོ་དྲག་ཡ་ཨ་འདི་སྨན་ཁང་ལེ་རེད། ཨ་འདི་ཉར་ཌོག་ཊར་ད་འཆམ་པོ་བྱས་ཡ་ཅོ། འདི་མ་རེད། ང་ཡོད་ང་ནར་ར། ཨ་ནི་འདི་ནི་ང་འདི་ཆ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 ་ར་ཤུ་གུར་འདི་བྱེད་བྱེད་ལ་ར་བུ་མོ་ཕོན་ལ་ས་ལབ་ཏྲ་ནི། བསྟན་ཆེ་ར། ང་མོ་ཚ་བ་བར་འདི་སུ་གུ་རུ་སུ་རྒྱག་ལ་ས་ར། དེ་ཁྲིད་ལ་ར་མོ་ཅིག་གི་ནི་གོ་རེད། ཡང་མོ་ཚར་གི་ཚར་གི་ཡ་འདི་ཆ་བྱེད་བྱེད་ལ་བུ་པུ་ར་ལེན་ནི་པུ་ར་ཉར་པུ་ར། ཚང་མ་ནར་ད། དེ་ཚོ་རབ་སྐྱེས་སྐྱེ་རྒྱུ་རང་ཚོ། རབ་སྐྱེས་སྐྱེ་རྒྱུ། སྐྱེ་རྒྱུ་ར། ཚང་མ་ནར་བ་བུ་རེ་སེམས་པ་སྐྱོ་ཡ་རེད། དེ་སྐབས་སུ་ད་ཚ་བ་འབར་ཚ་བ་མ་ཆགས་ཆེན་པོ་ཡོད་ཞིག་ཏོ་ཡ། ཡོད་འདུག་ཅེ་ན། ང་ད་ཌོག་ཊར་རྩ་ལ་ངུ་ངུ་ཌོག་ཊར་གྱིས་དེ་ཁྱོད་རང་སེམས་ཁྲལ་ཅི་མ་བྱེད། ཁྱོད་རང་ང་མེ་སོ་ཁྱེར་འགྲོ་གི་ལན་པ། པུར་ཐེག་ཆོག་ར་ཚ་བ་འཇམ་རོ་མ་བྱེད། ཨོ་ཐེག་ཆོག་ང་མེ་སོ་ཁྱེར་འགྲོ་གི་ལན་པ། ཚ་བ་མང་པོ་འབར་ར་ནི་སྤུ་གུ་གཅིག་ཁ་ནི་ཁ་ཆུ་རེ་མ་རེད་ད། ཚ་བ་འཇམ་རོ་ཅེས་ཕྱིན་པ་ཁབ་ག་ཚོད་རྒྱོན་ན་ཚ་བ་མ་འཇམ་གི་མི་འདི་ས་ཡང་ཚ་བ་འཇམ། ཡང་རྗེས་ནས་ཡང་རང་ཅག་ཡང་རང་ཅག་ཡང་ཚ་བ་འབར་གི་ར་ཨེ་ནི་མ་རེད་ད། ཁོ་ཚ་བ་འཇམ་རོ་ཕྱིན་ད། ཨ་འདི་རྗེས་ནས་ར་ཁོ་དགའ་རོ་རྗེས་ནས་ཁོ་དགོང་དག་ཆ་ར་ཁོ་གཞས་བཏང་ར། གཞས་ན་ཚ་ང་ད་གཅིག་གཞས་སུ་གཅིག་ངུ་ཡིན་ར། བ་བུ་རེ་ཌོག་ཊར་ལ་འགྲོ་ཌོག་ཊར་རྩ་འགྲོ་ལ་ང་ད་གང་ཡང་མེ་སོ་ཁྲིད་ཁྱེར་འགྲོ་གི་ལན་པ། ཁོ་མེ་སོ་སྨན་ཁང་ཁྱེར་འགྲོ་གི་ལན་པ། རེད། ཨ་ཌོག་ཊར་གིས་ལབ་སི་ར་ཁྱོད་རང་མེ་སོ་སྨན་ཁང་འགྲོ་ན་གལ་ཆེ་ཡོད་མ་རེད། ཁྱོད་རང་གོ་ལུ་ཀོས་བཏང་གི་རེད་ལབ་སི་ར། སྨན་བཅོས་འདི་མ་བྱེད་དགོས་མེད་ལབ་སི་དེ་ལས་ཡ། ཨ་ནི་ཡ་གཅིག་པ་གཅིག་རྐྱང་རེད་ལབ་སི། ཁྱོད་རང་ངས་བརྒྱ་ཆ་100་ནས་99%་ངས་ཁྱོད་རང་དྲག་དྲག་བཟོས་འོ་ལ། ཁྱོད་རང་སེམས་ཁྲལ་ཅི་མ་བྱེད། ཁྱོད་དྲག་གི་རེད་ལབ་སི་ར། ཨ་མ་ཨ་ནི་མང་ཆེ་ལ་ར་སྙིང་རྗེ་ཌོག་ཊར་དང་ང་གཉིས་ཡོད་སྙིང་རྗེ་སྙིང་རྗེ་ང་ངུ་ཡི་ཤི་མ་ཤི་ཡ། ངའི་སྤུ་ཚ་བ་འཇམ་རྒྱུ་ཁུར་མི་འདུག་ལ་ཡིན་པ། ར། ཨ་ནི་དེ་ཡན་དེ་མེད་སྤུ་བ་བེད་དུ་བབ་དོ། རེད་བ་བེད་དུ་བབ་ར། བ་བེད་དུ་བབ་དོ་ཤི་ན། ཡིན་ཚ་བ་འབར་འབར་དུ་ ཡིན་ན་ཡིན་ན་འབྲེང་གོ་ན་ཚ་ད་རེད་དོ། ཨོ་སྨན་བཅོས་བྱས་ཏེ་ཨ་ནི་ཆ་ལ་ར་ཨ་ནི་བ་བེད་ཀྱི་དེ། འདི་བྱས་ཨ་ནི། ད་ལྟ་ཀེམ་གྱི་ཨ་མ་བྱས་ར་འདི་གི་བ་བེད་དེ་བཟོས་ར། གཉིས་ཆ་ད་གཉིས་ཆ་ཕན་ར་ཁོ་ལ་གྲོགས་པོ་ཨ་མ་ཨ་མ་ར་འོ་དེ་ཕྱིན་ལེར། རེད། འོ་དེ་བཅོས་དེ་བྱེད་དོ། རེད། འོ་དེ་བྱེད་ནི་ར་སྐར་མ། ང་ནི་ཧང་ནག་པོ་སོང་ཟེར་ར། སྐར་མ་འདི་འདི་བྱེད་འོ་དེ་ར་བྱེད་ནི་སྐར་མ་གཉིས་གསུམ་ནང་ལ་ར་བྱེད་ཚར་འོ་དེ་ར་གཉིད་ཤོར་ཟེར་ར། གཉིད་ཤོར་ར་དེ་ར་ཨ་ནི་ཚ་བ་འཇམ་སི། ཨ་ནི་བད་ཁོ་ར་དྲག་ཟེར་ར། ཨ་ནི་དེ་ནི་ཁ་ལག་ཁྱོད་ཞིག་ལེགས་འདུག་གང་ཅི་མོ་ཅི་ཁྱོད་ཞིག་ལེགས་འདུག་ཞེ་ན་ང་ད་ཧང་ནག་པོ་སོང་ཟེར། ཞེ་ན་ཡོད་ཀྱི། འདི་ནང་མི་གང་ཚ་ཉར་ཉ་མ་དུས་ཅི་རོ་དེ་ལ། དེ་བཞིན་ཌོག་ཊར་འཆམ་པོ་བྱ་ཡི་ཅོ། འདི་རྗེས་སྨན་ཁང་ཧ་ཏེ་ཨང་ཏེ་སྙིང་རྗེ་ཌོག་ཊར་ལ་ང་ཚོ་ར་འདི་སྐོར་བཏང་གི། ལོ་གསུམ་བཞི་ཐོག་མ་སོང་ང་གཉིས་སྙིང་རྗེ། ཌོག་ཊར་ཡག་པོ་རེད་མདོག་འགྲོ་ཡོད་ཕོ་གསར་འགྲོ་རོ། སྔོན་མ་ང་ཕ་པན་པ་ཇི་འགྲོ་དུ་ཡང་ཐུག་སི་ཌོག་ཊར་དེ་ཞོ་གི་མོར་ནིང་ཝོག་མོར་ཁོ་སང་དང་འགྲོ་དེ་ཞིང་ང་ཤོ་ངོ་ཇི་འགྲོ་དུ་ཡང་དགའ་ཏོག་ཆིག་ནང་ཤོ་ལེགས་ནམ་ཆ། ཨོ་ཆ་དང་བ་ཤོ་འགྲོ་ལ་ས་ཡ། ཨ་དེ་རིང་དེ་བསྟན་ར་ད་ལོ་གསུམ་ལོ་གསུམ་འགྲོ་ར། ལོ་གསུམ་དུ་ཡིན་ར་རབ་སྐྱེ་བོ་ལོ་གསུམ་འགྲོ་ས་རེད། ལོ་གསུམ་ལྷག་འགྲོ་ས་རེད། སླེབས་མ་ས་ལ་སོ་རྒྱུ་རུང་བོ་གི་འགྲོ་ཤི། ཌོག་ཊར་ཁོ་ར་ག་རྒྱ་ཤི་ར་ཨ་ནི་མི་འགྲོ་ཆེ་ཕན་པོ་པོ་དེ་སུ་དོ་ཡ། ཌོག་ཊར་ཁ་ཤས་འདི་སོ་སོ་ཡག་པོ་ཕན་གི་འགྲོ་བྱེད་དོ་ཡ་ག་ཚོད་བསྟན་ནས་བློ་བདེ་བོ་འགྲོ་ཤི་དོ། དེ་རིང་དེ་བསྟན་ཆེ་ཨ་ནི་དུས་པ་ཏང་སུ་ཐོན་འགྲོ་ཡིན་པ། ཚུལ་ཞི་བ་ད་ངའི་བུ་ཕ་སྐད་རྒྱག་རུ་ཞི་བ་ཏག་ཏག་ལ་ཤོ་ཨ་ལ་སིན་ཅེ། ད་ཐེངས་ཅིག་ང་ཆ་ག་སུ་འགྲོ་ཆ་གི་རུ་ཁོ་ཕོན་འདི་རུ་པོ་རུ་ལ་ང་། ཏོག་ཙེ་ཁོ་མ་ཤི་ནས་ང་ཚོ་ལེའོ་ཙམ་གྱི་ཁོ་ག་རེ། ཞེ་དང་པོ་ང་རྫུན་མ་ཤི་ནས་ཡོང་ཡ་མེད་ལམ་པ། ཨ་མ་ཨ་ཡིན་ནི་མ་ལ་དུ་ལ་སི་ཞེ་ན། རབ་རྒྱས་ཁྲིད་མེད་བ་དེ་རིང་། ང་ཚོ་རྐང་རྩེད་དེ་རིང་སྨན་ཁང་བསྟན་ཕྱིན་པ་ཡ། སྨན་ཁང་བསྟན་ས་ལ་བསྡད་ས་མི་འདུག་ཨོ་ཅ་ལག་རྙོག་དྲ་ཡོད་ས་བར་དང་ཨོ་ཅམ་སར་དང་། ཅ་ལག་ཕུ་རོ་ཅམ་ནི་ཨ་ཤི་ལོ་ཉར་དགོས་ལ་སོ་ཡ། ཅོ་ཅོ་མ་ཅོ་ཅོ་ཅོ་དང་ཅོ་ཅོ་སྐྱེ་དམན་ཉར་དགོས་ལ་སོ། མ་ཁྲིད་ལ་སྤུ་གུ་ཡ། ཁ་ཅིག་ལ་ན་ཁོ་མོ་ཊ་ནང་སྐྱིད་པོ་སྐྱིད་པོ་རེད། ཨ་ནི་ང་ཚོ་ཡང་སྨན་ཁང་སྟོན་འོ་ར་མང་པོ་འགོར་གི་འདུག་སྨན་ཁང་བསྟན་ཞིང་འགོར་གི་འདུག་སྨན་ཁང་ཁྲིད་ན་ཡང་སྡུག་ཅག་འདུག་ཡ། ཨ་ནི་ད་ཁ་ཅིག་འདུག་སྨན་ཁང་རེད། ད་དེ་སྨན་བོ་ནི་རྒྱལ་སྲས། མི་སྨན་དང་གློ་སྨན་དེ་ཁ་རྐྱང་ཞིག་ང་དེ་ཆུང་ཞོག་དེ་ཡང་གཅིག་པ་རེད་ཟེར་རེད། དེ་མ་ནི་ཁྱོད་ལྗང་གུ་རེད། ཨོ་ཨིན་དུ་ཨོ་སུ་སུ་ཡིན་སུ། ལོ་བ་ཡིན་གྱི་རེད། ཁག་ཏི་ཁག་ཏི་ཞིག་ཁྱོད་ལ་ང་ཏིས་འདི་འདུག་འདུག་འདུག་སྨན་ཞུ་ཞུ་མང་བ་འདུག་མ་ནི་ལོར་ཞིག་ལོ་བ་རེད། ཁྱོད་ཞིག་ཏུ་ཞིམ་དྲ་ཡོད་འགྲོ་མིག་སི་དྲ་ཡོད་འགྲོ་ང་ཁག་ཏི་ཁག་ཏི་ཞིག་ཁག་ཏི་ཞིག་ངས་འདི། ཡུལ་ཞིམ་ཚོ་ཁག་ཏི་ཐོག་ཡོད། མོ་ཞེ་དྲག་མི་འདུག་ལ་ང་དེ་ལུས་པ་རུ་ཏིས་འདུག་ལ་གང་འདུག་ལ། འཇམ་ཆ་བཞག་ལ། ད་འགྲོ་རེད་ལ་ཟེར་ནས་ནི་པ་ཀ་ཡོད་སར། ལོ་ཡོད་ཀྱང་ནས་ཡོད་མི་ཡོད་མི་འདྲ། ཞང་མོ། ཨོ་འགྲོ་ས་ཡི་ཅུ་ལགས་འགྲོ་ཡིན་གྱི་ད་ཀུན་སྤྱོད་གསུམ། ལྟོ་ཞེ་ཆ་སྨན་ཁང་ལ་བསྟན་པ་ཡ། ཨ་ནི་སྨན་ཉོས་ནས་ས་ཡིན། ད་ཆུ་རུ་འགྲོ་ས་ཙམ། ཚོ་འགྲོ་བ་ཡིན། ཁ་དྲོ་དེ་བོག་རེད། ཆུ་ཆུ་འགྲོ། ཁྱེད་ཚོ་ཞི་བ་ལ་ཧོ་ལི་ཡོད་ད་ང་ཚོ་ཡིན་ད་དེ་རེད། ལེ་ད་ག་ལི་འགྲོ། གྲུ་པ་ས་ཡིན་ས་ཡིན་ན་ཡིན་ཆུ་ཏི་གོ་ས་ཡིན་ད་ན་ཡིན་རོ་ཡ་དེར་གོང་ཐང་བཏང་གི་འདུག་ས་པ་ས་གོང་ཐང་བཏང་གི་འདུག་ཨ་ནི་ས་སྤེན་པ་ཉི་མ་ཆར་བསྡད་ཡོད་རེད། མ་རེད། ཐུགས་རྗེ་ཆེ་མ་ལེ་ཨ་མེ་ཨ་ཚོ། ཐོ་ལེ་ཨ་ཐོ་འགྲོ། ཨ་འགྲོ། ཁར་ཏིས་ཡོད་ཅེ་འུ་ལ་མི་ཐེག་མ་པ་བེག་སེ་འགྲོ་འདུག་ལ། འཛམ་ལོ། པེ་ཊོལ་ཅིག་བླུགས། ཨེ་ཏི་སིམ་དང་། ཨ་མ་ཚོགས་ཚ་རྒྱ་ཆ་ཤི། འུ་ལ་འདི་ཨིན་ཏི་ཚོགས་ཤི་ཤི་ཤི་ན། མ་འགྲོ་སམ་ན་ནི་འདྲ་བུ་ཉེ་ཡིན་འདི་ཤི། སེ་ཀན་སར་ཇི་ཟླ་བ་ལ་ཚར་གཅིག་ད་ལས་ག་རེ་འདྲི་ཤི། ཁ་ཅིག་ན་ན་ཕྲུ་གུ་སློབ་གྲྭའི་ཐུག་ག་འགྲོ་དང་ཡང་པ་སེ་ཀན་སར་ཇི་ཕྲུ་གུ་ཚང་མ་ཆུ་ཊི་ལེན་ངེས་འདུག་ཡང་ཁོ་ཚོ་ཞག་ཞིང་འགྲིག་མི་འདུག་ཡང་ཐུག་ག་འགྲོ་དགོས་ད་ཡིན་འདི་ཤི་ར། མ་ཆེ་པེ་ཊོལ་ཅིག་བླུགས་རང་། འདི་གཞས་དེ་སྔོན་མ་ངས་མོ་ལ་གིཕ་བསྐུར་དགོས་རེད་ད། སྔོན་མ་དུས་ཚོད་ཅིག་ལ། སི་ཌི་ར་ཆ་ཚང་མ་སི་ཌི། ཡང་ངན། ངས་སི་ཌི་ཉོས་ནས་མོ་ལ་བསྐུར་སྔོན་མ་ར། སི་ཌི་ར་སི་ཌི་ར་གཞས་མང་པོ་མི་ཞིག་བཏང་བསྐུར་དགོས་ཀྱང་ང་ཡང་། གཞས་འདི་ཚོ་ཡག་པོ་ཉན་ཡ་ལ་གཞས་གཅིག་འདིར་བསྡད་ང་འོ་དེ་དྲན་པ་ཆེ་ཅིག་ང་ཡང་། གཞས་ཚིག་དང་ཉོས་སྟངས། དེ་འོ་འདི་ར། དེ་དང་ཀེ་ར་ལ་ཚོང་རྒྱག་འོ་ར། ཀེ་ར་ལ་ཚོང་རྒྱག་འོ་ར། ཀེ་ར་ལ་ཚོང་རྒྱག་པ་ནི། ཀེ་ར་ལ་རྒྱ་གར་གྲོགས་པོ་མ་ཀེ་ར་ལ་གྲོགས་པོ་འདི་ཁོང་ཚོ་ཀེ་སེ་ཚོང་ཀེ་སེ་གི་སྔོན་མ་དུས་ཚོད་གཅིག་ལ་ཀེ་སེ་གཡས་ཡོད་པུ་ར། ར་སི་ཌི་གཡས་ཡོད། སི་ཌི་ར། ཨ་ནི་ཕ་ལ་ཨ་ཚོ་གྲོགས་པོ་ཚོ་སི་ཌི་ཚོང་བ་ཡོད་རེད། ཨ་ནི་གཞས་ཀ་ལེག་ཤན་བྱེད་ཀྱི་ཡོད་རེད། གཞས་རྙིང་པ་རྙིང་པ་སྔོན་མ་དུས་ཚོད་གཅིག་ལ་གཞས་ཀ་ལེག་ཤན་བྱེད་ཀྱི་ཡོད་ཚོ། ར། སི་ཌི་ལ་ཀོ་པི་བྱེད་ཨ་ནི་ཁྱེར་འགྲོ་གཞས་ཉན་བྱེད་ཡོད་སི་ཌི། ཨ་ནི་དབྱར་ཚོང་རྒྱག་ས་ནས་ངས་མོ་ལ་ཁྱེར་འགོར་རྙེད་པ། སི་ཌི་གིཕ་གཞས་འདི། དེ་འུ་ཚོའི་སྐད་ཀྱི་ད་རེས་དེ་རང་རོ་ནི། རོ། སི་ཌི་དེ་གི་སི་ཌི་ཅིག་གི་གཞས་ཀ་ལེག་ཤན་ཡག་པོ་དེ་ཚོ་དཔེ་ད་རེས་བྱོས། ཉི་མ་ཉི་མ་ཌན་སི་བྱེད་དུས་ལ་པུ་ར་སི་ཌི་ར། སི་ཌི་དང་ཏན་ཏན་མང་པོ་རེད་པ། ད་ཕྱིར་ད་སི་ཌི་བརླག་ས་དང་། སི་ཌི་ངས་ལ་ཀེ་སེ་ཊི་ངས་ཤུན་སྤྲད་ཡོད་རེད། ཀེ་སེ་ཊི། ཡིན་གྱི་རེད་ད་དྲི་མ་ ཀེ་སེ་ཊི་སྤྲད་ཡོད་རེད་པ་རེད། གཞས་རྙིང་པ་རྙིང་པ་འདི་ཡོད་རེད་ཡ་འདི་ཚོ། གཞས་རྙིང་པ་ནི་པུ་ར་མིག་སི་བྱས་ནས་ནི་ཁོ་ཡི་ང་བཏང་གི་རེད། ཨ་ནི་གཞས་ཡིན་གཅིག་མིན་གཅིག་ངས་ཡང་ལེགས་ར་ལ། གཞས་ཚིག་ན། མི་དེ་འདྲ་ང་ཡི་ལོབ་སི་ཊོ་རི་བཤད་ལེགས་འདུག་ར། ཨ་མ་ལོབ་སི་ཊོ་རི་བཤད་ན་ད་ཡོད་ཡོད་ར་ལ། ཨ་ཡ། ལོབ་སི་ཊོ་རི་དེ་པཱར་ཊི་གསུམ་བཞི་བྱ་ཚར། ཨོ་ལོབ་སི་ཊོ་རི་ཡོད་ཡོད་ཡིན་ཅེ། ག་བོ་ཅི་ནི་ར། ལོ་དྲུག་དུས་ག་བོ་ཅི་ར། ལོ་དྲུག་དུས་ག་བོ་ཅི་ར་ག་བོ་ན། ལོ་དྲུག་ལོ་དྲུག་ག་བོ་ཅི་ར། ལོ་དྲུག་ད་ག་བོ་ཅི་ར་གི། 2019་དུ་ནི་ག་བོ་ཅི་ཡིན་སོང་རེད་ཨ་ཚོ་ཉི། ཨ་གཅིག་རེད་རེད། དེ་འདྲ་ལོ་ཆ་ཡིན་ས་ར། ཨ་ནི་2006་སོ་ཆང་ས་བརྒྱབ་ན་ 2005་ལ་ཆང་ས་བརྒྱབ་རེད། ཨ་རེ་མ་རེད་6་ལ་ཆང་ས་བརྒྱབ་ར་ང་གཉིས་ར། 6་ལ་བརྒྱབ་ར། 7་ལ་བསྟན་ཆོས་བརྒྱབ་རེད། 99་དུ་ཡིན་ཅི་ཆ་ག་བོ་ཅི་ཡིན་ཟེར་བའི་ཅང་བ་དྲུག་ཟེར། གང་ཞིག་དང་སུམ་གཅིག་རེད་རེད། 99་དུ་ད་ལོ་ལྔ་དྲུག་རེད། ད་དྲུག་ཙམ་གེ་རན་ཊི་ཡོད་ནི་ག་བོ་ཅི་ཡིན་ཟེར་ར། རེད། ལོབ་སི་ཊོ་རི་འདི་ད། མི་དེ་འདྲ་བཤད་ད་ལབ་འདུག་ར་ཡ། བཤད་ན་ད་ཡོད་བཤད་ར་ང་ཡི་ངོ་ཟེར། ལོབ་སི་ཊོ་རི་བཤད་བ་ད་ཚོ། རྗེས་ལ་ག་དེ་བཤད་བ་ཟེར། 20K་ཆ་རང་བཤད་བ། 20K ཆགས་རེད། ཨ་ཡོ། ཨ་ནི། Love story སྙིང་རྗེ་འཇོག་ཚར་ནས། ཨ་ཡིན་ཡིན་ཡོད་ད་གོ་ཅེ་སོང་། རང་སྙིང་རྗེ། ཡ་འདིར་དགའ་བོ་འདིར་ད། ཚེ་ཡིན་ཚེ་ལ་དོགས་པ་བཏང་ནས་ཐུག་ཡོང་ཡ། ཟང་ཟིང་ཅི་ཡོད་མ་རེད་ད་ཁ་ཚུམ་ཚུམ་ར། སྙིང་རྗེ། འདི་འདི་ཅི་ཡོད་མ་རེད། ང་སྐྱེམ་ས་ཐག་རིང་པོ་མ་ནི་མ་རེད་ད། མོ་སྐྱེམ་ས་ཡི་རྩེ་དུར། ཁོ་ནི་ཁོ་ཡ་སིམ་པལ་འགྲོ་གཅིག་རེད་ད་ཉམ་ཆུང་འགྲོ་ད་ང་ནི་ང་ཡ་ཉམ་ཆུང་འགྲོ་ཡོད་ར་ཡ། ཨ་ནི་ཡ་ཕོན་ནང་ལ་སྐད་ཆ་ཞིག་འགྲོ་ཞུ་ཤག་ཕྱིར་མ་ཤེས་ར་ཐུག་ཐུག་ཞེ་དྲག་མེད་རོགས་ལ་ནི་ཨེ་ཡེ་ཅོར། ང་ནི་སྐད་ཆ་ཞེ་དྲག་ཤེས་ཡོད་མེད། སྐད་ཆ་ཞེ་དྲག་ཤེས་མེད་ང་ནི། ང་ལོབ་སི་ཊོ་རི་རྗེས་མ། 20K ཆ་ན་ར། 20K ཆ་ན་ལོབ་སི་ཊོ་རི་ཤེས་པ། ཅིང་ངམ་ས་དྲན་པ་བརྗེད་དེ་ཤི་ཅིང་ངམ་ས་ར་ཅག་ཙག་ཙག་ཅེ། ཨོ་ཁ་ཤས་ཨི་རི་ཊེཊ་ཆགས་ལེགས་དོ་ཡ་ནི་ཅི་ད་ཡ་ཅིང་ངམ་ས་དེ་ང་ཡིན་དྲན་པ་བརྗེད་ཤོག་ཡ། ཁ་ཅག་མོ་ཊ་ནང་ལ་ར་འདི་འདི་ཅིག་དོ། མོ་ཊ་ནང་ཞི་མི་རྒྱུག་དོ་ཡ་ཤི་ང་ནི་ཡ་མེད་ན་ཆུ་ར་ཟ་གོ་ཡ་ཡ་མེད་ན་ཅིང་ངམ་འགྲོ་ཅིག་མེད་ན་དོ། ཡ་ཡ། བའི། ཆར་པ་རྒྱག་འགྲོ་རེད་ཤག་རླུང་བུ་ཡོད་ཤིང་ཚ་གི་ཐུག་རེད། སྤུ་ར་དེ་ཚང་མ། རླུང་བུ་ཡོད་ཤིང་པོ་རྒྱག་ཤག་རླུང་བུ་ཡོད་ཤིང་ཚ་གི་ཤག་ཆར་པ་རྒྱག་སར་ལྟ་ཡ་ཞིག་བུ་མོ་ཚེ་རིང་ལགས། ཁྱེད་ཀྱི་སྤྱན་ནི་ཟླ་བ་ནང་བཞིན་དེ་འདྲའི་སྙིང་རྗེ་མོ་ཡིན་ན་ཡང་། ཁྱེད་ཀྱི་གཟུགས་སུ་ལ་འདྲེ་ཅི་ཡོད་ཁོ་ལ་གསུངས་དང་། ས་དེ་ནས་ལ། སིང་གར་སྐད་ཡག་པོ་འདུག་གོ། ང་དེ་འདི་གདོང་པ་བཏུང་ཞིག་ཁ་ཨེ་སི་ཞིག་བཏང་ར་གོ་ན་ཡིན་འདུག་ཤེས། བློ་བཟང་བདེ་ལེགས་ན་ཡིན་ལོ་50years སོང་ཙང་ཀོ་ལི་གལ་50years ག་ཚོད་སླེབས་སོང་། བློ་བཟང་བདེ་ལེགས་སྐད་དང་སྙོམས་པ། སྐད་དངོས་གནས་སྙོམས་པ་ཞིག་ཁོ་རང་། སྐད་དངོས་གནས་ཡག་པོ། བསམ་བསམ་བིར་རུ་དོ་བིར་རུ་དོ་བིར་རུ་ཡོད། སྐད་དངོས་གནས་ཡག་པོ། རྫིག་པོ་ཡོད་དོ་སྐད་རྫིག་པོ་དོ། ཡག་པོ་ཡག་པོ། ད་ལམ་ཁ་ལ་ག་རེ་བཏང་སླེབས་དེ་རོ་ད་གིན། སེམས་པ་སྐྱོ་བ་ཞིག་ལ་ད་གིན་ཨེག་སི་ཌེན་ཊི་རྒྱག་ཤག་དཀོན་མཆོག་གསུམ་ར། རེ་མཉམ་ཡང་ཞོན་ཙ་སྙིང་རྗེ། ཨེག་སི་ཌེན་ཊི་རྒྱག་ཤག་ར། སྙིང་རྗེ་ཞིག་དཀོན་མཆོག་གསུམ། ཚོགས་ཚ་རྐྱང་ཞིག་རེད་དོ། ང་ཚོ་ལི་ཏུ་ར་ཚོགས་ཚ་རྐྱང་ཞིག་འདི་ག་རེ། པས་ཆ་བའི་དང་པོ་ཁྲིད་ནས་ཡང་གཏོང་བ། ཨེག་སི་ཌེན་ཊི་ར་ང་ཚོ་ལི་ཏུ་ཨེག་སི་ཌེན་ཊི་རྒྱབ་ཚར་སོང་ཞིག་ར་ཤི་གི་ནོ་སྦག་སྦག་གཉིས། གཅིག་ད་བའི་ཀར་འགྲོ་ཡིན་ཟེར་རོགས་ལ། གཅིག་ད་ཧེལ་མེཊ་ད་པུར་གྱོན་ཤག་བའི་ཀར་རྫུན་མ་འདི་རེད་དེ་སང་འདུག་བའི་ཀར་རྫུན་མ་འདི། དེ་ཚོས་སྦག་སྦག་སི་པིཌ་བཏང་སྙིང་རྗེ་ཕ་ཆུ་སེ། གའོང་གི་ཕོ་གསར་རོ་འདི་སར་སྙིང་རྗེ། ཁོ་ཚོ་ལ་ཧེལ་མེཊ་གྱོན་མི་འདུག་གཅིག་ལ་ནི་ཧེལ་མེཊ་གྱོན་མི་འདུག་ར། ད་བའི་ཀར་འགྲོ་འདི་ལ་ནི་ཧེལ་མེཊ་གྱོན་ཤག་ར། ཁོ་ད་མ་རིས་ཁ་པོ་ལོ་འདི་ཤག་ར། ཁ་ཆེ་མི་འདུག་ད་ཁོ་ད་ཁྱད་ཆེ་མེད་འགྲོ་ད་ཧ་མ་སྟ། ད་ལང་གི་འདུག་ད་ཨོ་ཟེར་རེད་ཁོ་ཚོ། ད་གཅིག་འདི་ད་ར་དཀོན་མཆོག་གསུམ་མ་ཨེ་འདི་ཁ་པོ་ལོ་ར་པུ་ར་མགོ་མ་གདོང་པ་པུ་ར་ཁྲག་ཤག་སེམས་པ་སྐྱོ་ཡ་ར། ད་འོ་དེ་ད་འོ་དེ་ད་ཤི་ཚར་མི་འགྲོ་དེ་འདྲ་སྟ་ར། ཚ་བོ་ཚ་རྐྱང་ཤག་ཁྲག་འོ་འདི་འོ་དོན་དེ་ཤི་ཨ་མ་ཨེ་འདི་ཤི་ད་ད་ཕོད་མ་ར་ཤི། ཞེ་ན་ཚ་དྲགས། བའི་ཀར་ཁོ་རང་ད་ཧེལ་མེཊ་དང་ལག་པ་དང་རྐང་པ་པུས་མོ་ཚང་གྱོན་ཡོད་ར་ཁོ་ཚོ། གཅིག་འདི་ད་སྙིང་རྗེ་ཅབ་ལི་གོ་རུ་པུ་ར་ཚ་ལ་ཚར་ཕ་ས་པི་ནི་པ་གཡུག་ཤག་ར། བང་བང་བ་ཨེག་སི་ཌེན་ཊི་རྒྱག་རྒྱུར་འདུག་ར་འོ་ལ། རེད། ཞེ་ན་ཡོད་སི་པིཌ་བཏང་རྒྱུར་ཤི། ད་འོ་ལ་པུ་འགྲོ་དེ་ཕོ་གསར་དེ་སྙིང་རྗེ་ར། ཁོ་ད་སྙིང་རྗེ་ད་འདུག་འདི་ད་ར་ད་ཤི་ས་ཡིན་ཟེར། ཧ་ལོ་ཡ་པུ་ར་ཁྲག་མགོ་མ་པུ་ར་ཁྲག་ཤག་གདོང་པ་པུ་ར་ཁྲག་ཁྲག་ཨེ་འདི་ཤིན་ཏུ་ཐོན་ཞེ་ན་ལ་ཞེ་བ། ད་ནང་མི་དགུ་དེ་རུ་སྙིང་རྗེ། མཐོང་ར་མ་གི་མཐོང་ར་མ་གི་བསྟན་ཤག་ཟེར་ཤེ་ཉེ་བེ་ཤི། ཚ་བོ་ཚོར་ཤི་བརྡབ་ཚ་ཟེར་ཤི་ཞེ་ན་ལ། རྒྱ་གར་དེ་ལག་པ་འཆང་དེ་ཤི་ད། ལྟ་གི་འདུག་ཤི་དུ་མི་འདུག་ལྟ་གི་འདུག་རྒྱ་གར་དུ་ད། ཨེ་འདི་རེད་ད། མིག་མི་ཚེ་ལས་དེ། ར་སྙིང་རྗེ་ར། སྙིང་རྗེ། ནང་ནས་གཅིག་ལས་ཀ་ཞིག་བཏང་ཡོད་ར་སྙིང་རྗེ་ཁོ་ར་དོན་དག་ཞིག་འགྲོ་ཡོད་ར་སྙིང་རྗེ། གཅིག་དོན་དག་འགྲོ་རེད་ར་ད་ཨེ་འདི་ཆ་ད་ད་ཚུར་ཤོད་མེད་ར་སྙིང་རྗེ་ར། སེམས་པ་སྐྱོ་ཡོད་ར། ད་དེ་ག་རེ་བྱུང་གི་ཧ་གོ་དགོངས་དག་སྙིང་རྗེ་ར། ད་དེ་ཕུ་དུ་སུ་ནོར་འཁྲུལ་ལ་དུ་མར་བའི་ཀར་དེ་ཚོ་ནོར་འཁྲུལ་མི་རོ་དེ་གི་བའི་ཀར་རྫུན་མ་འདི་མང་པོ་འདུག་དེར་སང་། བཏང་འགྲོ་ར་ནི་སི་པིཌ་གར་བཏང་གི་འདུག་ཁོ་རང་ཚོ་སོ་སོ་འདྲ་མི་རེད་ཚང་མ་གྱོན་ཡོད་ར། ཧེལ་མེཊ་གྱོན་ཡོད་རེད་ད་ཁོ་རང་ཚོ་པུ་རུཕ་ཡག་པོ་གྱོན་ཡོད་རེད་བཏང་གི་འདུག་ཨ་ནི་ཕ་ཆ་ཤོར་མེད་འདུག་དེ་སྙིང་རྗེ་གྱོང་རག་རོ། ཕ་ཆ་དེ་གང་དུ་ཧེལ་མེཊ་མི་འདུག་སྙིང་རྗེ། ཧེལ་མེཊ་མི་འདུག་ར་སྙིང་རྗེ་ཤི་ཤི་ཀྲབ་ཀྲབ་ཞིག་འདུག་ཀྲབ་ཀྲབ་ཞིག་འདུག་དོ། ད་འགྲོ་གཟུགས་པོ་ཆུང་ཆུང་ཞིག་འདུག་ཉོ་ནི་ཞིག་ཉོ་བེར་ཞིག་འོ་འདི་རེད། ད་དེ་རིང་གཅིག་ཕར་རེད་ཤག་གཅིག་ཚུར་རེད་ཤག་མཐོང་སོང་། སྙིང་རྗེ། འདི་མཐོང་ར་ནི་ད་མ་སྐྱིད་པ་དེ་ཡང་ཆ་སེམས་པ་ཡོད། སེམས་པ་སྐྱོ་ར་སྙིང་རྗེ་རེད། སེམས་པ་སྐྱོ་ཡོད་ད། ད་དེ་ནང་མི་དེ་ཚོ་སྙིང་རྗེ་སྒུག་བསྡད་ཨ་ཆེ་གང་། སྙིང་རྗེ་ཁ་ཅིག་ད་ད་ལྟ་སྐད་རྒྱག་ངུ་བསྡད་ཡོད་རེད། ད་ངུ་བསྡད་ཡོད་ད། ད་ཧ་ད་ནང་མི་ཁོ་ར་ཧ་གོ་ཟེར། ལོ་ཆུང་ཆུང་དེ་རོ། ཨོ་ཅེ་སེ་མོ་དེ་རེད། ཆོ་གེ་རེད། ད་རྒྱབ་ཤོག་ད་ཆོ་རྒྱབ་སྐུ་མཆོད་སོང་། ད་ཆོ་རྒྱབ། མོ་ཊ་ནི་འུ་ད་སི་དེ་ར་སྦག་སྦག་ནི་ཉང་ར། ད་ཆོ་རྒྱབ་སོང་ནི། ཁོ་ལེ་ག་ཆོ་སུ་ལེ། དེ་ལ་རྒྱབ་ཡོད་ཟེར་ཁ་སང་ནས་མཐོང་སོང་། ཁོ་མང་པོ་རྒྱབ་དང་། R is for rain. ཡ་ཨེ་སོ་སི་ལེ་སོ་སོང་ཟེར་ན། ཆུ་ཚོད་ལྔ་ཟིན་སྐར་མ་གཉིས་འདུག་ནས་ལྔ་ཟིན། ལྔ་ཟིན། ཟིན་འདུག་དེ་འགྲོ་ན་དེ་རེད། མ་ཤ་སྐྱ་འགྲོ་ཤོག་འགྲོ་མ་རེད། དེ་འགྲོ་མ་རེད། ཁོང་ཤུགས་ཡོད་ས་རེད་གི། ངོ་མ་རེད་ཞུ་མ་རེད་ལ་ཨམ་ལ་ཚོ་འགྲོ་ཡར་སི་ད། སེམས་ཚེ་རིང་ལ་རྙོག་དྲ་ཅི་མེད། ཨ་ལོ་སོང་སོང་། ཧ་ལོ། ཐེག་ཆེ་ཕོན་ད། ཧ་ལོ། ལ། ཧ་ལོ་སུ་ཡིན་ན། ཨོ་ད་ང་དེ་སླེབས་ཚར་ཡིན། ནང་ལོགས་སླེབས་ཚར་ཡིན། ཨོ་དེ་ནང་ལོགས་མོ་ཊ་ནང་ཡོང་གི་ཡོད། དེ་ནང་ལོགས་སླེབས་སོང་། ཨོ་ཡ་ཨོ་ཨོ་ཡ། བུ་མོ་བ་སྐད་ཚེ་དེ་ཤ་ལ་ཡིན་ད་དེ་ཨ་ནི་ད་བ་ཐུག་སོང་། སི་མར་ཆ་ཆེ་ལ། ཨོ་ཡག་པོ་བྱས་གདོང་པ་དེ་གཙང་མ་གཙང་མ། སྙིང་རྗེ་ཆེ་ཤོས། ད་དེ་མ་ཧོ་འགྲོ་རུམ་ལ་འགྲོ་ར། ལེར་ཆེ་ཟེར། རྔམ་དྲག་ཡོད་ཀྱི་ཟེར་ལིག་མར་བསམ་ནི། ལིག་མར་བསམ་ས། ལག་པ་ཡོང་མེད་ལ་ར་བེད་རྔམ་དྲག་གི། ཤ་ད་ཤ་ད་ལེ། ཡ་ཡ་ད་ང་ཚོ་ཏུ་སེ་རུམ་ཞིག་ལ་འགྲོ་མ་རེད་དང་པོ། རང་ཚོ། རུམ་གཅིག་ལ། ཨ་ནི་ཁ་ལག་ཅིག་ཟ། ཡང་ཤོ། ཡ་དུ་སེ་སྤྲད་ས་སྤྲད་པའི་ལས། འདི་ད་ག་ལ་ཟ། ཐེག་ཆེ་ཁྲི་དང་པོ་རུམ་ལ་མེར་ད་ཁ་ལག་ཟ་ལེན་པ། གྲོ་ཡོད་དོ་སོང་། ཁོ་མོག་མོག་ཟ་གི་ལ་སོང་། ཨ་ཉི་མ་ག་རེ། མོག་མོག་ད། ཁྱེད་ཆུ་མེན་ཆེ། གྲོ་པ་ང་ཚོ་ད་ཅིག་ཨོ་ཟ་ཅིག་མོ་ད། ཐེག་ཆེན་ཡིན་མོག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 ་ཡག་པོ། གྲོ་པ་ཟ་ཞིམ་པོ། གྲོ་པ་ཟ་ཞིམ་པོ་ད། ཆུ་མེན་ཟ་ཆུ་མེན། ཀེམ་དང་པོ་སྤྲད་སོབ་ཐུབ་པ་འདི་ཡོད། དུ་ཅི་ཁ་ལག་ཟ་ནི་རུམ་གྱི་ལག་འགྲོ་ཡ་ན་དུ་ར་ལྷོད་ལྷོད་ཕྱིན་ཏེ་ཨ་ནི་རུམ་དེ་རིང་ཕ་ཚོ་འགྲོ་གོ་ནི་མེད། ལྷོད་ལྷོད་ཕྱིན་དེར་ད་ཐེག་ཆེན་མཉམ་དུ་སྒྲུང་ཉན་ཡར་ད་ཐེག་ཆོས་ཟླ་བ་གཅིག་གི་སྒྲུང་། སློབ་གྲྭའི་སྒྲུང་ཚང་མ་བཤད་ཡར་ད། སློབ་སྦྱོང་ག་འདྲས་ཕྱིན་མེད་ག་རེ་ཕྱིན་མེད་ར་ཐེག་ཆོས། ད་ད་ལན་ཁོ་རང་ཡང་གཞས་འབུལ་ཡོད་ར་ཐེག་ཆོས། གཞས་ག་རེ། ག་དུས་རེད། ཀོང་གཞས་རེད། ཀོང་གཞས་རེད། ཨ་མ། ཡ་མ་ཀོ་ལི་གལ་ལ་མང་པོ་འཁྲབ་ཚར་ད། ད་ད་ལན་ཨེ་སོ་སི་ལ་ཕར་སི་ཊི་ཊའིམ་འགྲོ་ཁོ་གཞས་སྦྱང་བ་ད། ཀོ་ལི་གལ་ལ་སྨྱོན་པ་འགྲོ་འཁྲབ་རེད་ནི། ད་ད་རེས་ཨེ་སོ་སི་ལ་ཕར་སི་ཊི་ཊའིམ་འགྲོ་ཀོང་གཞས་རོ། ཡ་ཤེས་ཟེར་ནི་ཧ་གོ། ད་དེ་རིང་ཡང་ཚོས་རུམ་ལས་ཐེག་ཆོས་ང་ཁྲམ་བསྟན་ཨ། སྦྱང་གི་རེད་ཨ་ལེ་ཡ། ཡ་ཡ། ཡ་ཡ་ཡ་ད་ག་ལ་ཟ་བ། ག་ལ་ཟ་ནི་ད་དང་པོ། ཁོ་མོག་མོག་དགའ་རྒྱུ་རང་ཡ། མོག་མོག་སུབ་ཡོད་ཡོད་དུ་ཟ། མོག་མོག་ཟ་ལ། ཞ་ད་ཐོང་། ཡ་ད་གྲོད་པ་ཞིག་ནི་དེ་སྐོར་རོ། ཡག་པོ་འདུག་གྲོ་པ་ར་ཚོས་ཡོད་ཡག་པོ་འདུག་ཡག་གྲས་ཚོས་ཤིག་འདི་དྲག་པོ་འགྲོ་ནས་ཡང་ཞིམ་མི་འདུག་ཡ། ད་མོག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 ་ཞིག་འདུག་ མོག་མོག་ར་ཡོད་ཞིམ་འདུག་སུབ་ར་ཆུར་ཐོན། དེ་ཚོ། ད། སུབ་ཡོད་ད། ཞིམ་ཏེ། བྲོ་ཡོད་ཏོག་སྟེ་ལ། མེ་སོ་ལ་ཁ་ལག་རྫུན་མ་འགྲོ་ཞིག་སང་པ། མེ་སོ་མ་ར་ཀོ་ལེ་ག་ལ་ར། ཀོ་ལེ་ག་ལ་ཁ་ལག་རྫུན་མ་ཞིག་སང་ཨ། ཁ་ལག་ཞིམ་པོ་ཅིག་བྱུང་སོང་། ཁ་ལག་མ་ས་ལེན་པ། བྲོ་ཡོད་ཏོག་ཡ། དེ་ན། བོ་ནི་རྒྱལ་ས་བདེ་ཆེན། བདེ་ཆེན་ཀ་ལེག་ཤན་བོ་ནི་ཆགས་སོང་། ཨ་ཡ། ཡང་དུ་སེ་ད་ཡི་ག་ཆུ་ལིང་རུམ་ལ་ཡིན་པ། ད་འདིར་ད་དེ་རིང་ཅ་ལག་གཉིས་ཆ་ཚང་། ནི་ཁོ་ལ་ཤོ་པིང་བི་ཆི་ཡིན། ཤོར་ལ། ཤོ་པིང་ཤོ་པིང་བྱེད་ཚར་འདུག་ཐེག་ཆོལ། ཧ་པིང་གཉིས་ཊི་ཤར་གཉིས་ཅ་པལ། ཊི་ཤར་གཉིས་ཅ་པལ་གཅིག་པུ་ཉོས་ཚར་བ་ཞིག་ན། རོ། ད་ཤོ་པིང་ད་འགྲིག་ས་ཡིན་ར་ཐེག་ཆོལ། ས་ཡིན་རྒྱག་མ་ར་ད་ཉོ་རྒྱག་མ་ར། འདི་ཇུ་ཏོ་གོ་དུ་ལ་ཤེས་དགོས། རུམ་ཡག་པོ་ད་དེ་ཁུ་སིམ་པོ་ཨོ་ཆེ།